སྐབས་དེ་བདུད་མོ་ཧ་ཅང་མ། ཞ་ཡི་ཉང་ཧྲང་གཉིས་ཀྱི་སྔུན་ཚོ་ཡོང་བས་གཏམ་འདི་བཤད་ཟིག། ཀ་ཡེ་ཉོན་དང་ད་རིགས་ཉང་ཧྲང་གཉིས། རྩེ་མོ་རྩེ་རུ་མ་སླེབས་རྒྱལ་མཚན་འདྲ། གཡག་ཏུ་མ་སླེབས་རྩིད་པའི་ཤོལ་ཤོལ་ཞིག། ཕ་མ་མེད་པའི་ད་རིགས་ཉང་ཧྲང་གཉིས། དོ་ནུབ་ཁྱོད་གཉིས་དམྱལ་བའི་ངལ་གསོ་ཞིག། སང་ཉིན་ཉི་མ་ཤར་བའི་དུས། སྡུག་ལ་རྔམ་པའི་གདོལ་བ་གཉིས་ལ་བསྐུར། རྒྱ་གར་ཤ་རིའི་རྩེ་ནས་བསྒྱུར་དུ་གཏོང་། རྒྱ་གར་ཤ་རིའི་རྩེ་དེ་གི་ན། བདུད་མོ་ཧ་ཅང་མ་གི་བཤད་རྒྱུ། ཡ་ཉོན་དྲ་ད་རིགས་ཉང་ཧྲང་གཉིས་ཀ། ད་རྩེ་མོ་རྩེ་མ་ཐོན་ནོ་རྒྱལ་མཚན་ལྟ་བུ། གཡག་ཏུ་མ་སླེབས་རྩིད་པ་གི་ཤོལ་ཤོལ་ལས་གོ་ནོ་ལྟ་བུ། ཕ་མ་མེད་པའི་ད་རིགས་ཉང་ཧྲང་གཉིས་ཀ། དོ་དགོང་གི་ཉི་མ་ཁུ་རོ། ཁྱེད་གཉིས་ཀ་དམྱལ་བ་འགྱོ་རྒྱུ་གི་མ་ཧྲོ་ཡིན། སང་ཉིན་ཉི་མ་ཤར་བའི་དུས་སུ། སྡུག་ལ་རྔམ་པའི་རྒྱུ་འབྲས་མི་ཤེས་ནས་གདོལ་བ་གཉིས། ཁྱེད་གཉིས་ཀ་སྐུ་རེ། རྒྱ་གར་ཤ་རིའི་རྩེ་གི། ད་ནང་ཐར་གཡང་ང་བསྒྱུར་རྒྱུ་ཡིན། རྒྱ་གར་ཤ་རིའི་རྩེ་ཟེར་རྒྱུ་དེ། ཨ་ཧ། དཀར་ས་ན་དཀར་ལ་གངས་རི་ཐུགས་རྗེ་ཆེན་པོའི་སྐུ་ན་འདྲ། དམར་ས་ན་དམར་བ་མགུ་རུ་བྲག་དམར་གི་ཞྭ་ན་འདྲ། མཐོ་ས་ན་མཐོ་བ་རྩེ་མོ་དགུང་སྔོན་གྱི་མཐོང་བ་ཟུག་དོ་ནི། དམའ་ས་ན་དམའ་བ་རྩ་བ་རྒྱ་མཚོའི་མཐིལ་ཟུག་དོ་ནི། བྱ་དང་གཅན་གཟན་གྱི་འཇིགས་པའི་སྐད་སྣ་ཚོགས་སྒྲོག་ས། ནག་ཆེན་གཡང་ལ་བསྒྱུར་ས་གི་ས་ཟིག་ཡིན་ཟིག། ད་བཤད་གོ་ནོ་གོ་གི་རེད། དུས་མོ་རྫ་མཐོན་པོ་ཟིག། རྩེ་མོ་གངས་རི་གི་བཟུང་དོ་ནི། རྩ་བ་རྒྱ་མཚོ་གི་བཟུང་དོ་ནི། སྐེད་པ་བྲག་དམར་གི་བཟུང་དོ་ནི། དུས་མོ་གི་བྲག་རི་ཆེན་པོ་མཐོན་པོ་ཟིག། ད་སང་ཉིན་སྔ་རེ། ད་རྒྱལ་སྲས་ཉང་ཧྲང་གཉིས་ཀ་གདོལ་བ་སྤུན་གཉིས་ཀྱི་ལག་བཞག་གི། ད་ས་དེ་ནས་གཡང་ང་བསྒྱུར་རྒྱུ་ཡིན་ཟེར་ཟིག། དེའི་ནུབ་མོ་དེ་བདུད་མོ་གི་སྲས་ཉང་ཧྲང་གཉིས་ཀ་བཙོན་ན་བཅུག་བཏང་ཟིག། བཙོན་ཉེ་ར་གཟེ་མ་ར་མགོ་བཞག་བཏང་ཟིག། དེའི་སྐབས་སུ་ཉང་ཧྲང་གཉིས་ཀ་གོན་རྒྱུ་ར་བཞེས་རྒྱུ་ཅི་ཡང་མེད་ནོའི་སྟོབས་ཀྱིས་གཅིག་གིས་གཅིག་ག་འབྱར་རེ། དེའི་ནུབ་མོ་དེ་གྲོངས་ཚད་ཚད་ཤི་ལ་ཡོད་གི། ཡུམ་མཁའ་འགྲོ་མ་འགྲོ་བ་བཟང་མོ་སྤྱན་སྔར་ཡུད་ཙམ་བྱུང་བ་ལ་སྐུ་སྲས་སོ། ཡུམ་མཁའ་འགྲོ་མ་འགྲོ་བ་བཟང་མོ་གི་གཉིད་ལམ་གི་ནང་གི་ཞ་ཡི་གཉིས་ཀ་སེམས་གསོ་བཏང་ངེ་དེ་ནས་ཞ་ཡི་གཉིས་ཀྱི་སེམས་ཙིག་གེ་ཟིག་སོས་སོང་ཟིག། དེ་ནས་ནམ་ལངས་པའི་སྐབས་སུ། ད་གདོལ་བ་སྤུན་གཉིས་ཀ་བདུད་མོའི་དྲུང་དུ་ཡོང་བས། ཁོང་གཉིས་ཀ་བཀའ་བབ་ཏུ་གསོལ་ཟེར་དུས་བདུད་མོ་གིས་བཤད་ཟིག། ཁྱོད་གདོལ་བ་སྤུན་གཉིས་ཀྱིས་ཉང་ཧྲང་འདི་གཉིས་ཀ་རྒྱ་གར་ཤ་རིའི་གཡང་ང་བསྒྱུར་ར་ཐོངས། ད་རྔན་པ་ལ་དགའ་རྟགས་འདོད་ཡོན་ཆི་ཟིག་དགོས་ན་ཁྱེད་གཉིས་ཀ་སྟེར་ར། མངའ་འབངས་ཐམས་ཅད་ལ་བགོ་བཤའ་བྱས། རང་ཉིད་ཀྱི་ཕྱིར་ར་སོང་བ། མྱུར་དུ་སོད་ཅིག་ཟེར་དུས། རྒྱུ་འབྲས་མི་ཤེས་པའི་གདོལ་བ་གཉིས་ཀྱིས་བདུད་མོའི་བཀའ་བཞིན་དུ། ཞ་ཡི་ཉང་ཧྲང་གཉིས་ཀྱི་ཕྱག་གཉིས་ཀ་རྒྱབ་ཏུ་དམ་པོར་བཅུག་གི། རྔ་ཐག་ཕྱི་ཐག་ཡིན་ནས། ད་གྲི་སྟག་གི་གདོང་བཞོ་ར་རྒྱ་གར་ཤ་རིའི་རྩེ་ཆུ་ལས་བུད་སོང་ཟིག། འདིའི་སྐབས་འདི། རྒྱ་གར་ཤ་རི་གི་རི་རྒྱུད་གཅིག་གི་སྤང་གཤོང་ཟིག་ན། ཤ་ཕོ་མོ་གཉིས་ཀྱི་བར་ན་ཤ་བྲུག་མང་བོ་འཇོག་གོ་ནོ། ལྷ་སྲས་རྒྱལ་བོ་གི་རིགས་གིས། ལྷ་སྲས་རྒྱལ་བོ་ཀུན་ཏུ་ལེགས་པ་གི་ཁུར་གི་ཨ་ཅེ་བཤད་ནི། ཨ་ཅེ་གི་ཉོན་དང་ལྷ་གཅིག་ཀུན་བཟང་ལ། སྤང་ཐོད་མཐོན་པོའི་ཕྱོགས་ལ་སྤྱན་གཟིགས་དང་། ཤ་བ་ཨ་ཕ་ཡིན་ཟེར་སྔུན་ལ་འགྲོ། ཤ་བ་ཨ་མ་ཡིན་ཟེར་རྗེས་ལ་འགྲོ། ཤ་ཕྲུག་ཚོགས་བསགས་ཕ་མའི་བར་ན་འདུག། དུད་འགྲོ་ཡིན་ཀྱང་མ་བུའི་བརྩེ་སེམས་འདུག། ད་ནི་འདི་འདྲའི་རྒྱལ་བོའི་སྲས་སྲས་ལས། ཤ་བ་ཕོ་མོའི་ཤ་བྲུག་ཡིན་ན་དགའ། ཉང་ཧྲང་གཉིས་ལ་ཨ་མ་མེད་པའི་ལན། ལྕམ་སྲིང་གཉིས་ཀྱི་ཨ་མ་དྲན་པ་ལ། ཡ་ཨ་ཅེ་ཁྱོས་ཅིག་ཉོན་དྲ་ལྷ་གཅིག་ཀུན་བཟང་མ། སྤང་ཐོད་མཐོན་པོའི་ཕྱོགས་ཁྱོས་ཅིག་ལྟོས་ར། ཤ་བ་ཨ་ཕ་ཡིན་ཟེར་སྔུན་ན་འགྱོ་གོ་གི། ཤ་གཅིག་ཨ་མ་ཡིན་ཟེར་རྫ་ན་འགྱོ་གོ་གི། ཤ་བྲུག་ཚོགས་བསགས་ཅན་ཁྱོ་ཕ་མ་གཉིས་ཀྱི་བར་ན་རྒྱུག་གོ་གི། བྱོལ་སོང་དུད་འགྲོ་ཡིན་ན་ར་མ་བུ་གི་བརྩེ་སེམས་གི་དུང་བ་དཀའ་མོ་ཟིག་ཡོད་གི། ཨུ་གཉིས་ཀ་འདི་ལྟ་བུའི་རྒྱལ་བོ་ཟིག་གི་བུ་གི་སྐྱེས་རོགས་གོ། ཤ་ཧོ་མོ་གཉིས་ཀའི་བར་གི་ཤ་བར་གི་ཡིན་ན་ཁུར་ཞིག་མྱང་སྲང་གཉིས་ཀ་ཨ་མ་མེད་ནོ་གི་ལན་སོང་ནི། ལྕམ་སྲང་གཉིས་ཀྱིས་ཨ་མ་དྲན་པ་ལ་ཟེར་ནས་སྙིགས་ཆུ་ཟིག་དེ་ནས་རྒྱ་གར་ཤ་རིའི་རྩེ་རེ་ཐོན་ནས། གདོལ་བ་གཞོན་པ་གི་ལྷ་སའི་སྙིང་དང་འདྲ་བ་དུ་བོང་བ་བཟུང་བས། ད་ནང་ཐར་གཡུག་ཆུ་ཡིས་ཟིག་དེ་དུས་ལྷ་སྲས་གི་བཤད་ནི། ཨ་ཅོ་ཉོན་དང་གདོལ་བ་གཞོན་པ་ལགས། རི་རྩེ་འདི་གི་ང་གཡུག་ན་གཡུག་ཁོམ་ཡོད་གི། ང་འཆི་ཁ་སྨོན་ལམ་ཚིག་གསུམ་འདེབས་གི་ཞིག་སྨོན་ལམ་ཐེབས་སོང་ན་ངི་བསམ་པ་རྫོགས་ནི་ཡིན་ཟེར་དུས། གདོལ་བ་གཞོན་པ་བོ་ཡ། འོ་ན་སྨོན་ལམ་དོག་གོ་ཡོད་ན་ཐོབ་ཟེར་ཟིག་དེ་དུས་ལྷ་སྲས་རྒྱལ་བོ་གི་སྨོན་ལམ་འདི་བཏབ་ནི། ཆོས་སྐུ་ཀུན་ཏུ་བཟང་བོ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་གསོལ་བ་འདེབས། བདག་གི་སྨོན་ལམ་འགྲུབ་པར་བྱིན་གྱིས་རློབས། ཁྱད་པར་མཁའ་འགྲོ་སྡེ་ལྔ་དགོངས་སུ་གསོལ། ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ། སྐུ་མདོག་དཀར་མོའི་མདངས་དང་ལྡན། དར་གྱི་ཅོད་པན་ཐུབ་ཚེ་ཐུབ། ཕྱག་གཡས་མདའ་རུ་ཁྲོ་ལོ་ལོ། ཕྱག་གཡོན་དྲིལ་བུ་སི་ལི་ལི། ཞབས་གཉིས་བྲོ་བརྡུང་ཆེམས་སེ་ཆེམ། ཤར་ནས་དར་ཐག་དཀར་རོ་སྐྱོང་། ལྷ་སྲས་རྒྱལ་བའི་ལམ་སྣ་ཁྱེད་ལ་དྲོངས། ལྷ་གཅིག་ཀུན་བཟང་མ་ལ་ང་ཐུགས་རྗེས་གཟིགས། མྱང་སྲང་གཉིས་ལ་ཨ་མ་མེད་པའི་ལན། ཡུམ་གྱི་མཆོག་གྱུར་འགྲོ་བ་སྐལ་བཟང་མོ་ལགས། མྱང་སྲང་གཉིས་ལ་ཐུགས་རྗེ་སྤྱན་གྱིས་གཟིགས། ཆོས་སྐུ་ཀུན་ཏུ་བཟང་བོ་མཁྱེན། ལོངས་སྐུ་ཐུགས་རྗེ་ཆེན་པོ་མཁྱེན། སྤྲུལ་སྐུ་པདྨ་འབྱུང་གནས་མཁྱེན། ངའི་སྨོན་ལམ་འགྲུབ་པར་བྱིན་གྱིས་རློབས། ཁྱད་པར་དུ་མཁའ་འགྲོ་སྡེ་ལྔ་གི་དགོངས་སུ་གསོལ། ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ། ད་སྐུ་མདོག་དཀར་མོ་གཟི་བརྗིད་ཀྱི་མདངས་དང་ལྡན་པ། དར་གྱི་ཅོད་པན་ཐུབ་སེ་ཐུབ། ཕྱག་གཡས་པ་ན་མདའ་རུ་ཁྲོ་ལོ་ལོ། ཕྱག་གཡོན་པ་ན་དྲིལ་བུ་སི་ལི་ལི། ཞབས་གཉིས་ཀྱིས་བྲོ་བརྡུང་ཆེམས་སེ་ཆེམ། ཤར་གྱི་དར་ཐག་དཀར་བོ་སྐྱོང་། ང་རྒྱལ་སྲས་རྒྱལ་བའི་ལམ་སྣ་དྲོངས། ལྷ་སྲས་རྒྱལ་བའི་ཆོས་ལ་དྲོངས། ལྷ་གཅིག་ཀུན་ཏུ་བཟང་མོ་ཐུགས་རྗེས་གཟིགས། ང་མྱང་སྲང་གཉིས་ཀ་ཨ་མ་མེད་སོང་ནོ་གི་ལན་སོང་ནི། ཡུམ་གྱི་མཆོག་གྱུར་འགྲོ་བ་བཟང་མོ་ལགས། ངི་མྱང་སྲང་གཉིས་ཀ་ཐུགས་རྗེ་གི་སྤྱན་གྱིས་གཟིགས་ཟེར་ནས་སྙིགས་ཆུ་མང་བོ་ཧུ་ཚུགས། འདིའི་སྐབས་འདི། གདོལ་བ་རྒན་པ་དེ་སེམས་ཤིན་ཏུ་སྐྱོ་བས། སྙིགས་ཆུ་ལྷུང་བས་གདོལ་བ་གཞོན་པ་བཤད་ཚུགས། གདོལ་བ་གཞོན་པ་ང་ལ་ཚུར་ཉོན་དང་། སྔར་ཤན་པ་རྒན་རྒོན་གཉིས་ཀྱིས་ཀྱང་། སྲས་ལྕམ་སྲང་ཚེ་ཐར་བཏང་ནས་འདུག་དེ་བཞིན་ཉ་བ་གཉིས་ཀྱིས་ཀྱང་། ཁོང་གཉིས་ཚེ་ཐར་བཏང་ནས་འདུག་ལྕམ་སྲང་གཉིས་ཀྱི་ཡབ་ཡུམ་བཞུགས་པའི་དུས། སྐུ་གཟུགས་གྲིབ་མ་ལ་ཡང་འགོམ་མི་ནུས། ད་ནི་གསོད་པ་སེམས་ཀྱིས་ག་ལ་ཕོད། མྱང་སྲང་འདི་གཉིས་ཚེ་ཐར་བཏང་ན་དགའ། གདོལ་བ་རྒན་པ་གི་དུ་རྫས་ཟིག་ད་ཨ་མྱེས་འདི་གཉིས་ཀ་ཚེ་ཐར་ཧ་བཏང་བ། སྔུན་ན་ཤན་པ་ར་ཉ་བ་ཐམས་ཅད་ཀྱི་ཚེ་ཐར་ཧ་བཏང་ཟིག་ད་ངོ་མས་འདི་གཉིས་ཀ་ཧ་མ་མེད་ནོ་བཤད་ཡིར། ངས་གསོད་གྲོགས་མི་ཆོག་གི་ཟེར་དུས་གདོལ་བ་གཞོན་པ་གི། ཡ་ཨ་ཅོ་ཁྱོས་ཉོན། ང་འཁོར་བ་ལ་བཅད་པ་རང་སྲོག་ཡིན། སོང་བའི་དགའ་རྟགས་ཙི་གེ་ཟིག་ལོན་ན་དུས་དགའ་གི། ཨ་ཅོ་ཁྱོས་གཡང་ང་བསྒྱུར་མི་ཐུབ་ན་ངས་བསྒྱུར་རྒྱུ་ཡིན་ཟེར་ནས། དེ་དུས་གདོལ་བ་རྒན་པ་གི། ད་ཁྱོད་རང་གི་སྐལ། ལྷ་སྲས་རྒྱལ་བོ་རེད། ང་ནི་འཆི་བའི་སྲོག་བབས་ནས་ཚང་མ་ར། ལྷ་གཅིག་ཚེ་ཐར་གཏོང་རྒྱུ་ཡིན་ཟེར་ནས་གཉིས་ཀ་ཁ་མ་འཆམ་ཟིག་དེ་དུས་ལྷ་གཅིག་ཀུན་བཟང་མ། གདོལ་བ་གཞོན་པ་གི་རྩིབ་བ་སོང་བས་ཕྱག་འཚལ་ཡི་ཡར་ཞུ་ཡིན་ནི། ཨ་ཅོ་ཉོན་དང་གདོལ་བ་གཞོན་པ་འགའ་ལགས། ད་ལམ་ལྷ་སྲས་མ་སྤྱིར་གཏོང་རོགས་མཛོད། མྱང་སྲང་གཉིས་པོ་མ་ཤི་ཚེ་རིང་ན། གདོལ་བ་ཁྱེད་ལ་རྔན་པ་ག་མང་བོ་སྟེར། ཨ་ཅོ་ཉོན་འདྲ་གདོལ་བ་གཞོན་པ་ལགས། ད་ཐེངས་ཁེར་རོ་ལྷ་སྲས་གཞོན་ནུ་ཅིག་སྐྱུར་ར་ཐོངས། ང་མྱང་སྲང་གཉིས་ཀ་ཤི་མ་དགོས་ཚེ་རིང་སོང་ན། གདོལ་བ་ཁྱོད་ཕྱིན་ཆད་དྲིན་ལན་ཆི་འཇལ་ན་འཇལ་ཟེར་ནས་སྙིགས་ཆུ་མང་བོ་ཧུད་ཟིག་ག་གདོལ་བ་གཞོན་པ་གི་ལྷ་སྲས་ཀུན་ཏུ་ལེགས་པ་ཧ་ཁ་མི་ཉན་གི། དེ་ནས་ལྷ་སྲས་གི་ཨ་ཅེ་བཤད་ནི། ཨ་ཅེ་ཉོན་དང་ལྷ་གཅིག་ཀུན་བཟང་ལགས། མྱིང་སྲིང་ཚེ་འདི་འཇའ་བའི་སྟེང་མ་ཡིན། ཨ་ཅེ་མ་ཤི་མི་ཡུལ་མུན་པ་དཀར། ང་ནི་སྟོང་བའི་སྐལ་བ་ང་མ་བྱུང་བས། ཚེ་འདི་མྱིང་སྲིང་འཇའ་བའི་སྟེང་མ་ཡིན། ཕྱི་མ་འོག་མིན་གནས་སུ་མཇལ་བར་སྨོན། ཡ། ཨ་ཅེ་ང་ཉོན་དྲ་ལྷ་གཅིག་ཀུན་བཟང་ལགས། མྱིང་སྲིང་གཉིས་ཀ་མྱི་ཚེ་འདི་གི་དེ་རིང་ཁ་ངོ་ཐུག་ནོ་གི་རྗེས་མ་བོར། ཨ་ཅེ་ཁྱོད་མ་ཤི་ན་འཇིག་རྟེན་མི་ཡུལ་ཟེར་རྒྱུ་ཆི་ཡིན་རུང་དྲག་ནི་རེད། ད་ང་དེ་རིང་ཨ་ཅོ་ཤན་པ་གཞོན་པ་གི་སྐྱུར་རྒྱུ་གི་སྐལ་བ་མེད་གི། ཚེ་འདི་མྱིང་སྲིང་གཉིས་ཀ་ཁ་ཐུག་ནོ་གི་རྗེས་མ་བོར། ཚེ་ཕྱི་མ་གཉིས་ཀ་བདེ་བ་ཅན་གི་ཞིང་གི་ཅིག་ཐུག་ནས་སྨོན་ལམ་མཛད་ནས་གཉིས་ཀྱི་ཧལ་བའི་ངང་། ད་ནི་ང་ཤི་རུང་འགྱོད་པ་མེད། ད་ཁྱེད་ཀྱི་གཡུག་ག་དང་ཟེར་དུས་གདོལ་བ་གཞོན་པ་གི་ལྷ་སའི་སྙིང་དང་འདྲ་བ་དེ་དབང་དུ་བཟུང་ནས། ད་ཤ་རིའི་རྩེ་གི་ཐར་ཨ་ཡང་ཨ་རྒྱ་རི་གཡུག་བཏང་ཟིག། བར་སྣང་མཐོང་ནས་ཐར་ཤ་ལྟར་དུ་ལྡང་བའི་དམའ་ས་ལྷུང་བའི་འཇོ་གོ་དེ། ཡུམ་མཁའ་འགྲོ་མ་འགྲོ་བ་བཟང་མོ་དེ། སྤྱན་ཆབ་བསིལ་བའི་ངང་ནས་སྤྲུལ་བ་སྣ་གཅིག་བྱས་ནས། ཐོག་མར་མཁའ་འགྲོ་མ་འགྲོ་བ་བཟང་མོ་བྱ་རྒོད་ཕོ་མོ་གཉིས་ཀྱི་སྤྲུལ་ལས། ལྷ་སའི་རྒྱལ་པོ་བར་སྣང་ཁམས་ན་ལྷུང་ཡོང་གོ་ནོ་བྱ་རྒོད་ཀྱི་གཤོག་པ་གི་སྟེང་ང་ལངས་བས། བྲག་གི་ལ་ཁ་མ་ཐུག་ནས་ལས། ད་ཡིན་གི་མཚོ་མཐའ་གི་ས་དེ་ས་བཞག་བཏང་ཟིག། ལྷ་གཅིག་ཀུན་བཟང་མེད་པ་འདྲ་ཟེར་ནས་ཡར་སོང་། བྱ་རྒོད་པོ་གཅིག་པོ་དེ་ལྷ་གཅིག་ཀུན་བཟང་མ་བྲག་ཁ་གི་མ་གཡུག་ཟིག་ཟེར་ནས་འགན་ཁུར་ནས་འགྲོ་མེད་སོང་ཟིག། དེ་ནས་ལས་གི་དབང་གི། རྒྱ་མཚོ་དེ་ལ་ལྷུང་བའི་དུས་སུ། ད་གང་ལྟར་ན་ཡང་། ལྷ་སའི་རྒྱལ་པོ་དེ་བྱ་རྒོད་པོའི་གཤོག་ཐོག་ལངས་བས་སོང་ཟིག་ར། མཚོ་མཐའ་གི་བྱ་གི་གཤོག་པ་གི་མ་ཆག་ག། མཚོ་གི་འཇམ་མ་ལྷུང་དུས། ཡུམ་མཁའ་འགྲོ་མ་འགྲོ་བ་བཟང་མོ་དེ་ཉ་ཆེན་ཕོ་མོ་གཉིས་ཀྱི་སྤྲུལ་ལས། ལྷ་སའི་ཉ་བོའི་གཤོག་ཐོག་ཏུ་ལངས་ནས་ད་ཆུ་འཇམ་མ་གཡུག་བཏང་ཟིག། སྲོག་ག་སྐྱོན་མ་ཡོང་ཟིག། དེ་ནས་ལྷ་གཅིག་ཀུན་ཏུ་བཟང་མོ་མེད་པ་འདྲ་ཟེར་ནས། ལྷ་སའི་རྒྱལ་པོ་ཆུ་འཇམ་མ་གཡུག་བཏང་ཡས་ད་བྱ་རྒོད་པོ་དེ་མེད་སོང་ནི། དེ་ནས་ལྷ་སའི་ནི་མཚོ་དེའི་འགྲམ་དུ་ལུས་འདར་ཞིང་། ད་གང་ཚ་འཇོག་དགོས་ངོ་མ་ཤེས། སྤྱན་ཆབ་སྙིགས་ཆུ་ལས་ལམ་རྒྱུས་ནི་མེད་དགོངས་ནས། ད་གང་ཚ་འཇོག་དགོས་མི་ཤེས། དེ་བཞུགས་སྡོད་དུས་ཡུལ་བན་མ་ཅན་ནས། ཡུམ་ཨ་མ་དེ་སྨན་མཁན་ནེ་ཙོ་ཟིག་གི་སྤྲུལ་ལས། ཕྱོགས་འདྲིས་ཤིག་གི་ངང་ནས། ལྷ་སའི་རྒྱལ་པོ་གི་རྩིབ་བ་ཡོང་བའི་ནེ་ཙོ་དེས་བཤད་ཟིག། ཡ། འདི་ན་བཞུགས་སྡོད་ནོ་ཡིད་དུ་འོང་བའི་བྱིས་པ་ལགས། ཁྱོད་རང་ཡོང་བ་གང་ནས་ཡོང་ནི་ཡིན། དོ་ནུབ་བཞུགས་ཀྱི་གནས་ནི་ཁྱོད་གང་གི་འདུག་རྒྱུ་ཡིན། ཁྱོའི་ཡབ་ཡུམ་གཉིས་ཀྱི་མཚན་ན་ཆི་ཟིག་ཟེར་ནི་ཡིན། ཁྱོད་མྱིང་སྲིང་ར་ཚེ་ཟླ་ཆི་ཟིག་ཡོད་ཟེར་དྲིས་དུས་ལྷ་སྲས་ཀྱིས་ཕྱིར་ར་བཤད་ནི་རེད། ནེ་ཙོ། ཁྱོས་ངའི་སྙིང་ཁམས་མ་དཀྲུག། ང་ནི་གཅིག་ཡིན་ན་དལ་འབྱོར་གྱི་མྱི་ལུས་ཟིག་ཐོབ་ནི་རེད། གཉིས་ཡིན་ན་རྒྱལ་པོ་ཟིག་གི་བུ་གི་སྐྱེས་ནི་རེད། གསུམ་ཡིན་ན་བདུད་ཀྱི་བར་ཆད་བྱུང་ནི་རེད། ངའི་ཡུམ་ཨ་མ་མཁའ་འགྲོ་མ་འགྲོ་བ་བཟང་མོ་རི་ར་གློ་བུར་དགུང་སྔོན་ཐང་ང་འཕུར་སོང་ནི་རེད། ངའི་ཡབ་རྒྱལ་པོ་ཀ་ལ་དབང་བོ་རི་ར་བདུད་མོའི་བཙོན་ན་བཅུག་བཏང་ནི་རེད། ངའི་ཨ་ཅེ་གི་མྱིང་ང་ལྷ་གཅིག་ཀུན་ཏུ་བཟང་མོ་ཟེར་ནི། ང་ཡི་མྱིང་ལ་ཀུན་ཏུ་ལེགས་པ་ཟེར་ནི། བདུད་མོའི་ཤན་པ་སྤུན་གཉིས་ཀ་ང་གཉིས་ཀ་གསོད་གི་བཅུག་ནི་རེད། ཤན་པས་མ་བསད་ལ་ཚེ་ཐར་ར་བཏང་བཏང་ཐལ། ཡང་ང་གཉིས་ཀ་ན་སོ་ཆུང་ནས་ར་ལྡུམ་ར་གི་ནང་གི་རྩེད་མོ་རྩེ་གོ་ནོ་བདུད་མོའི་རིགས་ཀྱིས་ཉ་བ་གཉིས་ཀྱི་ལག་བཞག་ནི་རེད། ཉ་བ་གཉིས་ཀྱིས་རྒྱ་མཚོའི་འགྲམ་མ་ཁྲིད་ལས་སོང་བས་ངས་སྨོན་ལམ་བཏབ་དུས་ཡང་ཉ་བ་གི་སེམས་སྐྱོ་ཡིས་ངའི་མྱིང་སྲིང་གཉིས་ཀ་ཚེ་ཐར་ར་བཏང་ནི་རེད། དེ་ནས་ང་གཉིས་ཀ་རྒྱ་གར་ཤར་གི་ནགས་ཁྲོད་གི་ནང་ན། རྩེད་མོ་རྩེ་ཡི་བསྡད་ཞོར་དུས། བདུད་མོའི་བློན་པོ་ཐམས་ཅད་པོ་ཡོང་བས་ང་གཉིས་བཟུང་བས་སྡིག་ཅན་གདོལ་བ་གཉིས་ཀྱི་ལག་བཞག་ནི་རེད། གདོལ་བ་གཞོན་པ་གིས་ང་ཤར་ཕྱོགས་གངས་རིའི་རྩེ་གི་ཐར་ར་གཡུག་བཏང་ནི་རེད། བར་སྣང་མཐོན་པོ་ནས་ང་བྱ་རྒོད་པོའི་གཤོག་སྟེང་ང་ལངས་བས། བྲག་གི་ལ་ཁ་རྒྱག་གི་མ་ཆི་ག་རྒྱ་མཚོའི་ཆུ་འཇམ་མ་ལྷུང་བས། རྒྱ་མཚོའི་ནང་གི་ཉ་གི་སྒལ་བ་ལངས་བས་སྐམ་ས་ཐོན་སོང་བས་སྲོག་སྐྱོན་མ་ཡོང་ད་ར། ད་འགྱོ་ས་འདུག་ས་ཅང་ཡོད་ནི་མ་རེད། ང་དང་མ་ཡོང་རྒྱུ་མཎྜལ་སྒང་གི་ཡོང་ནི་ཡིན། དོ་ནུབ་འདུག་རྒྱུ་རྒྱ་མཚོའི་འགྲམ་གི་འདུག་རྒྱུ་ཡིན། ད་ཁ་ནང་ང་སེམས་མེད། ལུས་ལ་གོས་མེད། ལམ་སྣ་བསམ་རྒྱུ་གཅིག་ཀྱང་མེད། ནེ་ཙོ་ཁྱོས་ང་གྲོགས་ཟིག་ཡེད་ན་ཨེ་ཆོག་གི་ཟེར་ཟིག། དེ་དུས་བྱ་ནེ་ཙོ་གིས། དེ་ན་ཁྱོད་ངའི་རྫ་ཐེ་ལ་ཤོག་ཟེར་ནས། ཕྱོགས་འདྲིས་ཤིག་ཤིག་གི་ངང་གི་ནེ་ཙོ་ཐང་གི་མ་འཕུར་རྐང་ཐང་ང་སོང་ཟིག། ལྷ་སའི་རྒྱལ་པོ་དེ་ནེ་ཙོ་གི་ཕྱི་བཞིན་དུ་སོང་དུས། ཡང་ནེ་ཙོ་གི་ཕྱི་ལྟས་ཟིག་ཡེད་ནས་ལྷ་སའི་སྐད་ཆ་འདི་བཤད་ནི། ངའི་ཡུལ་བན་མ་ཅན་པ་རྣམས། ལྷ་ཐུགས་རྗེ་ཆེན་པོ་བསྟན་ནི་རེད། ད་ལྷ་སའི་ཐོན་དུས་སུ་ས་ཆ་འདི་ཡུལ་བན་མ་ཅན་ཟེར་རྒྱུ་ང་བཞག་རོགས་གོ། དེ་དུས་ད་ནེ་ཙོ་གི་བཤད་གོ་གི། ཡུལ་བན་མ་ཅན་གི་རྒྱལ་ཁབ་འདི་ལྷ་ཐུགས་རྗེ་ཆེན་པོ་བསྟན་ནི་རེད། སྙིང་བོ་ཡི་གེ་དྲུག་མ་ནི་འདྲེན་ནི་རེད། དེའི་སྟོབས་ཀྱིས་ད་འཁོར་བ་སྟོང་བའི་རྒྱལ་རྒྱུད་རྫོགས་བའི་དེ་རིང་ནངས་ཁ་རྒྱལ་ས་ཟིན་གི་མེད། ད་ཁྱོད་རང་བན་མ་ཅན་གི་རྒྱལ་བོ་ཡི་བཏང་ན་ཆེ་གི། ཟེར་དུས་ལྷ་སྲས་གི་བཤད་ཚིག་ངའི་རྒྱལ་བོ་ཡོང་བ་འདུག་གམ། ང་ལྟ་བུ་ཟིག་གི་རྒྱལ་བོ་ཟིག་ཉན་ནས། ཟེར་དུས་ནེ་ཙོ་གི་ཕྱོགས་བཞི་ལ་ཕྱག་འཚལ་བའི། ཚུར་ར་མགོ་སྒུར་སྒུར་ལན་རེ་ཡེ་ལས། ལྷ་སྲས་རྒྱལ་བོས་ཀྱང་ཕྱོགས་བཞི་ལ་དེ་བཞིན་དུ་ཕྱག་འཚལ་ཚུལ་ཡེ་ཟིག་དེའི་སྐབས་དེ། བར་སྣང་ནས་ཐར་ན་བཟའ་ཟིག་ངུར་སྨྲིག་ཟིག་སྐེ་རགས་ཟིག་དམར་རོ་གཅིག་ཞབས་ཕྱག་ཟིག་གོ་དཀར་རོ་ཅན་ཟིག་ཧ་རེ་ཁ་གང་དང་བཅས་པ་བར་སྣང་གི་ཡོང་དུས། དེ་ནས་ད་ནེ་ཙོ་གི་རྒྱལ་བོའི་ཧ་རེ་ཁ་གང་བོ་དེ་དབུ་ལ་གསོལ། ན་བཟའ་ངུར་སྨྲིག་དེ་སྲས་ཀྱི་སྐུ་ལ་གསོལ། སྐེ་རགས་དམར་རོ་དེ་སྐེ་ལ་བཅིངས། ཞབས་ཕྱག་གོ་དཀར་དེ་ཞབས་བ་གོན་གི་ཞིག་གིས། ལྷ་སྲས་ཀྱིས་ནེ་ཙོ་བཤད་ནི། ང་བན་མ་ཅན་གི་རྒྱལ་བོ་ཉན་ནི་མ་རེད། ཟེར་དུས་ནེ་ཙོ་གི་དེ་ལྟར་ཡོང་བ་འདུག་ལགས། ཁྱོད་བན་མ་ཅན་གི་རྒྱལ་བོ་ཉན་རྒྱུ་རེད་ཟེར་ཟིག་དེ་ནས་ནེ་ཙོ་གི་ཕྱག་འདྲེ་རྒྱག་པའི་ངང་ནས། ས་དེ་ན་བྲམ་ཟེ་སྒོམ་ཆེན་པ་ཟིག་ནོ་དེའི་རྩིབ་བ་སོང་བས། ད་བྱ་ནེ་ཙོ་གི་བཤད་ནི། རང་རེའི་རྒྱལ་ཁབ་ཀྱི་ཡུལ་བན་མ་ཅན་གྱི་རྒྱལ་རྒྱུད་རྫོགས་སོང་བས་ད་མེད་གི་མོ། དེ་རིང་འདི་ན་ལྷ་ཐུགས་རྗེ་ཆེན་པོའི་རྣམ་སྤྲུལ་དགུང་ལོ་3་ཅན་ཟིག་ཤིང་ཙན་དན་སྡོང་བོའི་སྲིད་གྲིབ་ན་བཞུགས་འདུག་གི། འདི་གདན་དྲངས་ཡུལ་བན་མ་ཅན་གྱི་རྒྱལ་བོ་བཞག་གཏོང་རྒྱུ་ན་མི་འགྲིག་ནི་རེད་ཟེར་དུས། བྲམ་ཟེ་སྒོམ་ཆེན་པ་དེ་དགའ་ནས། ལག་གི་ལག་རྟེན་ས་བཞག་གིས་ཡུལ་བན་མ་ཅན་ན་སོང་བས། གྲོང་ཁྱེར་ར་སྐོར་ར་ལན་གསུམ་ཡས་ལས། རྒྱལ་བོའི་གྲོང་ཁྱེར་གྱི་ནང་ཡར་བཤད་ཟིག་རང་ཅག་ཡུལ་བན་མ་ཅན་པ་ཐམས། ལྷ་ཐུགས་རྗེ་ཆེན་པོ་ལ་དད་གི་མོ། ཐུགས་རྗེ་ཆེན་པོའི་སྤྲུལ་བ་དགུང་ལོ་3་དུ་ལོན་པ་ཞིག་ཤིང་ཙན་དན་སྡོང་བོའི་སྲིད་གྲིབ་ལ་བཞུགས་འདུག་གི། ང་སྨན་མཁན་ནེ་ཙོ་ཟིག་གི་ལུང་བསྟན་ནི་ཡིན། དེ་བན་མ་ཅན་གྱི་རྒྱལ་བོ་ལ་གདན་དྲངས་ན། མངའ་ཐང་ལོངས་སྤྱོད་རྒྱས་རྒྱུ་ཐེ་ཚོམ་མེད་གི་ཟེར་ནས། རི་ཁྲོད་པ་དེས་བཤད་བཏང་ཟིག་དེ་ནས་བན་མ་ཅན་གྱི་གྲོང་ཁྱེར་གྱི་མྱི་ཐམས་ཅད་པོ་འདུས། ད་རྒྱལ་བོའི་རྒྱུད་རྫོགས་སོང་ནོ། སྙིང་འཕར་རེ་བསྡད་ཞོར་དུས་བྲམ་ཟེ་སྒོམ་ཆེན་པ་དེའི་གཏམ་དུ་གོ་ཡི། ཁྱོད་ངི་ཆོ་སྙིང་ཚིམ་ཡེ་གོ་ནི་རེད། ད་ཙར་ཙིར་བྱེད་གོ་ནི་རེད་ཟེར། ཁྱོད་གསོད་རྒྱུ་ཟེར་སྟབས་སྟུབས་དུ་ཡོང་དུས། མྱི་ལ་ལ་གི་དེ་འདྲ་མ་ཡིན། མྱི་རྒན་གི་བཤད་ནོའི་ཁ་ཉན་དགོ། བྱ་གི་ཕྱོགས་འདྲེ་རྒྱག་གོ་ནོ་ལྟ་དགོ། སྨན་མཁན་ནེ་ཙོའི་ལུང་བསྟན་ཡོང་ནོ་འུ་ཆོ་སོང་བ་ཅིག་ལྟ་དགོ། ཟེར་ནས་མྱི་ཐམས་ཅད་པོ་ལྟ་གི་སོང་དུས། ཤིང་ཙན་དན་སྡོང་བོའི་སྲིད་གྲིབ་ན། ལྷ་སྲས་རྒྱལ་བོ་ཁྱད་དུ་འཕགས་པ་ཟིག་བཞུགས་འདུག་ནོ་རིག་བཏང་ཟིག་དེ་དུས་བློན་འབངས་ཐམས་ཅད་དགའ་གི་ཡི་རངས་ནས། ཡུལ་བན་མ་ཅན་གྱི་ཆིབས་རྟ་ངང་བ་གསེར་ལྡན་ན་སྒ་ཆ་ལེགས་པར་སྒྲོན་ནས། གདུགས་དང་རྒྱལ་མཚན་དང་བ་དན་དང་རོལ་མོའི་བྱེ་བྲག་དཔེ་དང་བཅས་པ་ཁྱེར་རེ་བསུ་བ་སེར་ཕྲེང་བསམ་གྱིས་མི་ཁྱབ་པ་ཡིན་ནས། རྒྱལ་བོ་དེ་ཡུལ་བན་མ་ཅན་ན་གདན་དྲངས་གསེར་གྱི་ཁྲི་ལ་མངའ་གསོལ་ལས། ཡུལ་བན་མ་ཅན་གྱི་རྒྱལ་ཁབ་དེ་སྔུན་ན་བལྟས་ན་ར་དར་ཞིང་རྒྱས་པ་ཟིག་གི་ལོག་སོང་ཟིག་དེ་དུས་ལྷ་གཅིག་གི་ཐུགས་ཨ། ད་ལྷ་གཅིག་ཟིག་གོ་ནོ། ད་རྒྱལ་བོ་གི་སྲིང་མོ། དེ་གངས་རིའི་རྩེ་གི་ཐར་གཡང་མ་རྒྱུ་ར་བསྐྱུར་བཏང་ནོ་དེར། ད་ཁོ་མོ་ང་ཡི་སྙིང་དང་འདྲ་བའི་ལྷ་སྲས་རྒྱལ་བོ་ནི་རྒྱ་གར་ཤར་རིའི་གཡང་བསྒྱུར་བཏང་མེད་མོ། ད་ང་རང་ཡང་དེའི་རྫ་ཐར་སྐྱེབ་གཏོང་དགོ་གི་བསམ་མི་སྐྱེབ་ཆི་ཡི་གོ་དེ། ད་མི་དགའ་ཚེ་ཐར་གཏོང་ནོའི་གདོལ་བ་རྒན་པ་དེ་སྐྱེབ་གི་མ་ཞུགས་ཟིག་དེ་ནས་གདོལ་བ་རྒན་པ་བོ་དེ་ལྷ་གཅིག་ཀུན་ཏུ་བཟང་མོ་རྒྱབ་བ་ཁུར་རེ། རི་གི་རྩེ་མོ་དེ་གི་མ་ར་ཡོང་ནས་དུས་སུ། ད་ཁུར་གི་སེམས་མ། ངའི་ཚེ་སྔོན་ལས་ངན་སོགས་ཀྱི་རྣམ་སྨིན་གི། ད་སྐབས་ཡིན་ན་ང་སྡིག་ཅན་གདོལ་བ་གི་ལུས་སུ་སྐྱེས་འདུག་ཚེ་འདི་ལ་ཡང་སྡིག་པ་མང་གསོག་ནོའི་ལ་ཁ། ད་ཐེངས་ཡང་མྱིང་སྲིང་གཉིས་ཀ་དཀའ་སྡུག་འདི་མོ་ཟིག་བཟོས་ནི། ད་ང་ཤི་སོང་ན་རྡོ་རྗེ་དམྱལ་བ་མ་གཏོགས་འགྱོ་སའི་ལམ་ཡོད་རྒྱུ་མ་རེད། དེ་བས་ང་རང་ཤི་སོང་ན་དགའ་གི་བསམ་མས། ལྷ་གཅིག་ཀུན་ཏུ་བཟང་མོ་ཁུར་རེ་འགྱོ་གོ་ནོ་གདོལ་བ་གི་ས་ཐོག་ག་བཞག་བཏང་ངས། ཁུར་ག་ལུས་བཏགས་དོ་ནས་ཅི་ཐོང་ཟིག་ཡོད་ནོ་དེ་བྱིང་ངས། ཁུར་གི་ལུས་ལ་བརྒྱབ་ནས་ཤི་རྒྱུའི་བསམ་པ་བཟུང་དུས། ལྷ་གཅིག་བུ་མོ་གི་ཐུགས་ག་ང་བུ་མོ་འབངས་མ་ནི་རི་ཟིག་གི་དོན་དག་ག་ཁོ་སྐྱེ་བ་ཁྱོ་ག་ཟིག་གི་སྲོག་གཅོད་གི་ཞིག་བཏང་ན་མི་འགྲིག་གི། དེ་བསམ་མས་ལྷ་གཅིག་གི་ཕྱག་དར་ལས་འཇམ་པ་དེ། གདོལ་བ་གི་ལག་པ་ལྕགས་སྡེར་ལས་རྩུབ་པ་དེ་འཇལ་རེ། སྦྲང་མ་མྱི་ལྕེ་ལ་སྐྱེས་པ་ལྟར་བྱས་ཏེ། ད་ངའི་སྲོག་ལ་མི་བབ་པ་ཁྱོད་ཀྱིས་ཤེས་པ་ཡིན། ཨོ་ལེ། མོའི་སྲོག་ལ་མ་བབ་ནོ་གདོལ་བ་བཀའ་དྲིན་ཅན་ཁྱོའི་དྲིན་ཡིན། ཁྱོའི་སྲོག་ལ་མི་འབབ་པ་ད་མོ་བར་འབུད་དགོ་གི་ཟེར་ནས། སྤྱིར་རང་སྲོག་རང་གིས་བཅད་བཏང་ན་ཚེ་ལོ་500འི་བར་ཡང་ནས་ཡང་དུ་རང་གིས་རང་ག་གསོད་དགོ་ནི་རེད། ད་ཁྱོད་ཤི་བའི་བསམ་བློ་དེ་བོར་ར་ཐོངས། མ་ཤི་ན་ཧྲ་གི་ཟེར་ནས། དེ་ནས་གདོལ་བ་དེ་ཧར་གྱིས་ལངས་ནས་མཆི་མ་ལྷུག་པོར་བཏང་སྟེ། ད་སྲས་མོ་ཀུན་ཏུ་བཟང་མོ་བཤད་ཟིག། ཀྱེ་མ་ང་གཅིག་ཉོན་འདྲ་ལྷ་གཅིག་ཀུན་བཟང་ལགས། ད་ཁྱོད་འདི་གི་མ་འདུག་ག་ཡུལ་ཕྱོགས་པདྨ་ཅན་གི་ས་ཆ་སོང་། ངི་ཅོ་འདི་གི་ལམ་སྟོན་ན་ཁྱོད་ལྟོས་ར། ཧི་གི་ཧི་གི་ན་ལ་ཟིག་ཡོད་ནོ་ག་རྒྱལ་བོའི་ཧར་ནང་ང་སོང་ན། ཡུལ་པདྨ་ཅན་གི་འབྲོག་སྡེ་ཆེན་པོ་ཡོད་ནི་རེད། དེའི་ནང་ང་ད་ཁྱོད་ཟས་སྐོམ་བཙོང་གི་སོང་ཟེར་ཟིག། དེ་ཟེར་ནས། ལྷ་གཅིག་ཀུན་ཏུ་བཟང་མོ་ལམ་མ་བཅུག་བཏང་ངས། གདོལ་བ་ཁོ་རང་ཡང་སེམས་སྐྱོ་བའི་ངང་ནས་ཡུལ་ཕྱིར་ར་བུད་སོང་ཟིག། དེ་ནས་ལྷ་གཅིག་ཀུན་ཏུ་བཟང་མོ་དེས་རི་གི་ལོགས་དེ་གི་མར་བབས་པས། སྔུན་ན་ཉ་བ་སྤུན་གཉིས་ཀྱིས་ཀྱང་ལ་ལུང་མང་བོ་ཁྱེར་ནི་རེད། བདུད་མོའི་བློན་པོ་ཐམས་ཅད་ཀྱིས་ཡང་ལ་ལུང་མང་བོ་ཁྱེར་ནི་རེད། ད་ཐེངས་གདོལ་བ་སྤུན་གཉིས་ཀྱིས་ཡང་ལ་ལུང་མང་བོ་ཁྱེར་ནི་རེད། དེའི་སྟབས་ཀྱིས་ད་རྐང་བ་ཁོ་ཡིས་འགྱོ་མ་ཐུབ་བ། རི་ལོགས་དེ་གི་ཙི་གེ་ཟིག་ག་ལུས་སོང་ཟིག། དེའི་སྐབས་སུ་ལྷ་ཡི་བུ་མོ་གཅིག་གིས་རྫུ་འཕྲུལ་བསྟན་ནས། སྲས་མོ་ཀུན་ཏུ་ལེགས་པ་གི་བིས་མགོ་གི་འཇུས་པས། ད་རྐང་བ་ཁུ་བོ་ནོ་ཙི་གེ་ཟིག་དྲག་སོང་ཟིག། དེ་ནས་ལྷ་གཅིག་ཀུན་ཏུ་བཟང་མོའི་ཐུགས་ག། ངའི་སྙིང་དང་འདྲ་བའི་ལྷ་སྲས་དེ། རྒྱ་གར་ཤར་རིའི་གཡང་ང་བསྒྱུར་རེ། ད་བསད་བཏང་ད་མོ། དེའི་འགྲམ་ན་རབ་ཏུ་སྐུ་བར་ངེས་དང་མཇལ་བ་ཨེ་ཡོང་། མཚོ་མཐའ་འགྱོ་རྒྱུ་ན་ད་ཁོང་རིགས་ཀྱི་སྐག་གདོང་ཆུ་གི་རྦ་རླབས་ཀྱི་དེ་ལས་མཚོ་མཐའ་ཟོག་གཡུག་བཞོ་ནི་ཨེ་ཡོད་ལ། དེ་ལྟར་མ་བྱུང་ན་ཡང་། མགོ་གི་སྐྱ་ཁུར་གཉིས་རེ་ར། རུས་པ་ད་ག་ད་ག་ལག་རྙེད་རྒྱུ་ཨེ་ཡོད་ལ། དེ་བསམ་མས་རི་ལོགས་དེ་གི་ཐུར་ར་བབས་པས། མཚོ་དེའི་འགྲམ་མ་སོང་བས། དེ་ན་ལྷ་སྲས་རྒྱལ་བུ་གི་སྐུ་བར་ནི་མི་འདུག། ལྷ་སྲས་རྒྱལ་བུ་གི་སྐག་གདོང་ནི་ས་ཆ་ན་མྱིག་གིས་རིག་རྒྱུ་མེད་གི། གཞན་ཡང་མྱི་ནག་ཆེན་ཐམས་ཅད་གཡང་ང་བསྒྱུར་བཏང་ནོ་གི་རུས་པ་མང་བོ་ཁྲ་ཐར་སེ་ཡོད་གི། དེ་ནས་སྲས་མོ་གི་དབུ་སྐྲ་ཆ་རེ་ཐུས། རུས་པ་བཏབ་བཞོ་ནོའི་ནང་ན་རུས་པ་ཙི་གེ་ཟིག་ཐུང་ཐུང་རུས་པ་ཙི་གེ་ཟིག་ཆུང་ཆུང་ཡོད་ནོ་ཐམས་ཅད་པོ། ད་ལྷ་སྲས་གི་རུས་པ་ཨེ་ཡིན་ན་བསམ་མས། རུས་པ་ཐམས་ཅད་པོ་ཕྱོགས་གཅིག་ཏུ་བསྡུས་ནས། བྲམ་ཟེ་སྒོམ་ཆེན་པ་ཟིག་ཡོད་ནོ་དེའི་དྲུང་ང་སོང་བས། ལྷ་སྲས་རྒྱལ་བུ་གི་དོན་དུ། ད་རུས་པ་དེ་བཏུས་ས་མར་གི་ནང་ང་བསྲེས། ཚ་ཚ་ལོ་གྲངས་གཅིག་སྤར་ཟིག། ཚ་ཚ་དེ་ཐམས་ཅད་མཆོད་རྟེན་གི་ནང་ང་གདན་དྲངས་བས། མཆོད་རྟེན་དེ་མར་གི་ཕྱག་དང་སྐོར་ར་མཛད་ལས། དེ་ནས་ཡུལ་ཕྱོགས་པདྨ་ཅན་གི་འབྲོག་སྡེ་ཆེན་པོ་ཟིག་ཡོད་ནོ་དེ་བཤད་ཀྱིས་ཟིག་གིས་ཟ་མ་བཙོང་གི་སོང་ནི་རེད། རུ་མཐའ་སོང་བས་ཡ། སྤྲང་མོ་ལས་ངན་ཅན་མ་ང་འཚོ་བ་ཟིག་གནང་རོགས་ཟེར་ཡར་ཞུས་ཏེ། འབྲོག་མོ་ཟིག་གིས་བཟའ་བཏུང་ཟིག་བྱིན་ཟིག། དེ་ན་བཙོང་གོ་ནོའི་སྐབས་དེ། རྒྱབ་ཀྱི་ཁྱི་རྒན་ཟིག་རྒྱུག་གི་ཡོང་བས། སྲས་མོ་ཁྱི་གིས་གཅིག་བཟུང་བས། དེ་གི་རྨས་བཏང་བས་ཟླ་བ་གསུམ་གི་རིང་དུ་ལ་འབྲོག་སྡེ་དེའི་ནང་གི་མི་འགའ་ལུས་སོང་ཟིག། དེ་ནས་ཙི་གེ་ཟིག་བྲག་མགོ་ཐོན་ནས། ད་འབྲོག་མོ་ཐམས་ཅད་ཀྱིས་མིར་གི་ལུས་ལྷན་པ་དཀར་ནག་ཁྲ་གསུམ་འདུས་པའི་དེ་མོ་ཧེ་ར་ཞང་ངན་ར་ཟིག་རྒྱབ་བ་བསྐོན་ནས། གཞན་ཡང་ཁྱི་རྒྱུག་ན་ཁྱོས་འདི་རྒྱག་དགོ་ནི་རེད་ཟེར་ལག་དབྱུག་པ་ཐུང་ཐུང་ཟིག་བཞག། གྲོ་ཁ་བཙོང་ན་ཁྱོད་བཙོང་ཆེད་ལ་འདི་དགོ་ནི་རེད་ཟེར་ལག་ཅ་ནེ་ཁ་ཆག་ཟིག་བཞག། ད་བུ་མོ་ཁྱོད་རང་འདི་ནས་སོང་ར་ལ་ཟིག་རྒྱབ་ནོའི་ཧར་ནང་ན། ཡུལ་ཕྱོགས་པདྨ་ཅན་གི་རྒྱལ་པོའི་ཕོ་བྲང་ཡོད་ནི་རེད། ཡུལ་པདྨ་ཅན་ཟེར་གོ་ནོ་དགེ་བའི་ལས་དཀར་ནོ། བུ་མོ་ཁྱོད་དེ་ཟ་མ་བཙོང་གི་སོང་ཟེར་ལམ་བསྟན་བཏང་ཟིག། དེ་དུས་ལྷ་གཅིག་ཀུན་ཏུ་བཟང་མོས་མྱིག་ཆུ་བསིལ་བའི་ངང་ནས། ཡུལ་ཕྱོགས་པདྨ་ཅན་གི་རྒྱལ་པོའི་ཕོ་བྲང་གི་སྒོ་དྲུང་བ་སོང་བས། རྒྱལ་པོའི་ཕོ་བྲང་བ་ཁ་བལྟ་ལས། སྐད་ཕྲ་ཞིང་རིང་བ་ཟིག་བརྒྱབ་བས་སྒོ་སྲུབས་ཀྱི་ན་སྐད་གི་བས་ནི་རེད། ཀྱེ་མ། མངའ་བདག་རྒྱལ་པོ་ཆེན་པོས་གཅིག་ཉོན། སྤྲང་མོ་ལས་ངན་ཅན་མ་ང་ཟས་ནོར་རྒྱན་གོས་ལ་སོགས་པ་གནང་བར་ཞུ་ཟེར་ནས་ཡར་ར་ཅིག་བཙོངས་ཟིག། འདིའི་སྐབས་འདི་ལྷ་སྲས་རྒྱལ་བུ་ཀུན་ཏུ་ལེགས་པ། ཕོ་བྲང་གི་ཡང་ཐོག་ན་རྩེད་མོ་རྩེ་བཞུགས་སྡོད་ནོ། ཨ་ཅེ་ལྷ་གཅིག་གི་གསུང་དེ། དཔག་ཆེན་གྱི་མདའ་འཕངས་པ་ལྟར་དུ་སྙན་ནང་ལྷུང་སེ་བུད་སོང་ཟིག། ཨ། ང་ཨ་ཅེ་གི་གསུང་འདྲ་བ་ཐུགས་ལ་འཁྲུངས་བས། དེ་དུས་བློན་པོ་ཟླ་བ་བཟང་བོ། རྒྱལ་བུ་གིས་འདི་ཟེར་ནི་རེད། བློན་པོ། ཁྱོད་སོང་བ་ཕོ་བྲང་གི་སྒོ་དྲུང་ན་སྤྲང་མོ་ཟིག་ཡོང་འདུག་གི། ཡུལ་གང་གི་ཡིན། ཕ་མ་ར་སྤུན་ཟླ་ལ་སོགས་པ་ཇི་ལྟར་ཡོད་ཟེར་སོང་བ་ཁྲིད་ཤོག་ཟེར་ཟིག། དེ་ནས་བློན་པོ་ཕོ་བྲང་གི་སྒོ་དྲུང་དུ་སོང་བས། དཔང་མོ་ལ་སྐད་ཆ་དྲིས་ནི་རེད། ཡ། དཔང་མོ་ཁྱོད་ཡོང་བ་གང་ནས་ཡོང་། ཁྱོད་བར་དུ་ཕྱིན་ཕྱིན་གང་དུ་ཕྱིན་ནི་ཡིན། མཐའ་མ་འགྱོ་འགྱོ་གང་འགྱོ་རྒྱུ་ཡིན། ཕ་མ་སྤུན་ཟླ་ལ་སོགས་པ་ཉེ་འཁོར་ཅི་དང་ཅི་འདྲ་བ་ཡོད། ང་མ་གསང་བ་དྲང་མོ་ཤོད། ང་ཡར་སོང་བས་མངའ་བདག་རྒྱལ་པོ་ཡར་ཞུ་དགོ་གི་ཟེར་ཟིག། དེ་དུས་ཨ་ཅེ་ལྷ་གཅིག་ཀུན་ཏུ་བཟང་པོ་གིས་བློན་པོ་དེ་ཡར་འདི་ཞུས་ནི་རེད། ཀྱེ་མ་གསོན་དང་བློན་པོ་ཆེན་པོ་ལགས། བདག་གི་ཡུལ་ནི་མན་ཌི་ལ་སྒང་ནས་ཡིན། ཡབ་ཀྱི་མཚན་ལ་ཀ་ལ་དབང་པོ་ཞུ། དེ་ནི་བདུད་མོའི་བཙོན་ལ་བཅུག་ནས་མེད། ཡུམ་གྱི་མཚན་ལ་འགྲོ་བ་བཟང་མོ་ཞུ། དེ་ནི་དགུང་སྔོན་མཐོངས་ལ་འཕུར་ནས་མེད། མྱིང་བོའི་མཚན་ལ་ལྷ་སྲས་རྒྱལ་བུ་ཟེར། དེ་ནི་ཤྭ་རིའི་གཡང་ལ་བསྒྱུར་ནས་མེད། བདག་གི་མྱིང་ལ་ལྷ་གཅིག་ཀུན་བཟང་ཟེར། ཁ་ལ་ཟས་དང་ལུས་ལ་གོས་ནི་མེད། བློན་པོ་ཆེན་པོའི་ཐུགས་ཀྱི་དགོངས་མཛོད་དང་། རྒྱལ་པོ་ཆེན་པོ་གསོལ་རས་ཞུ་རོགས་མཛོད། ཀྱེ་མ་ང་གཅིག་ཉོན་དྲ་བློན་པོ་ཆེན་པོ་ལགས། ང་རང་གི་ཡུལ་མན་ཌི་སྒང་གི་ཡིན། ངའི་ཡབ་ཀྱི་མཚན་ན་རྒྱལ་པོ་ཀ་ལ་དབང་བོ་ཟེར་ལ་ར་བདུད་མོའི་བཙོན་ན་བཅུག་བཏང་ངེ་དེང་སང་མེད། ང་ཨ་མའི་མྱིང་ང་འགྲོ་བ་བཟང་མོ་ཟེར་ར་ར། དེ་ནི་དགུང་སྔོན་མཐོངས་བ་འཕུར་སོང་བས་མེད། ངའི་མྱིང་བོའི་མཚན་ན་ལྷ་སྲས་རྒྱལ་བུ་ཟེར་ལ་ར། བྱང་ཕྱོགས་ཤྭ་རིའི་གཡང་གི་བསྒྱུར་བཏང་བས་མེད། ངའི་མྱིང་ང་ལྷ་གཅིག་ཀུན་བཟང་ཟེར་ར་ར། ང་ཁ་ལ་ཟས་མེད་ལུས་གོས་མེད། བློན་པོ་ཆེན་པོའི་ཐུགས་ཀྱིས་དགོངས་ནས། རྒྱལ་པོ་ཆེན་པོ་ཡར་ཞུས་ཡི་ང་གསོལ་རས་ཟིག་གྲོ་ཁ་ཟིག་གནང་རོགས་ཟེར་ཟིག། དེ་ཟེར་ནས་ཞི་མོའི་མྱིག་ཆུ་མང་བོ་ཧི་ལས་ཕྱག་འཚལ་ཏེ། བློན་པོ་ཕོ་བྲང་གི་ནང་སོང་བས། ལྷ་སྲས་ལ་ཨ་ཅེ་ལྷ་གཅིག་གི་ལོ་རྒྱུས་ཐམས་ཅད་པོ་ཡར་ཞུས་དུས། ལྷ་སྲས་རྒྱལ་བུ་གིས་མྱིག་ཆུ་ཧི་ཞོར་ར། ང་ཡང་དང་པོ་མན་ཌི་སྒང་ནས་ཡིན། ཞི་མོ་དེ་ནི་ང་ཡི་ཨ་ཅེ་ཡིན་འདུག་གསུངས་ཏེ། སྐེའི་རིང་ས་ཐམས་ཅད་ཀྱི་བབས། སྐེའི་ཐུང་ས་ཐམས་ཅད་ཀྱི་མཆོང་བས། ཕོ་བྲང་གི་སྒོ་དྲུང་བ་ཞོན་ནས། ཨ་ཅེ་ཡིན་ནོ་གཉིས་ཀྱིས་རིག་ནས་ར། སྲས་ལྕམ་སྲིང་གཉིས་ཀ་གཅིག་གིས་གཅིག་ག་འཐམས་ནས་དྲན་མེད་དུ་དབང་བོ་ཤོར་རེ་བརྒྱལ་སོང་ཟིག། དེ་ནས་བློན་པོ་ཐམས་ཅད་ཀྱིས་ཙན་དན་གྱི་ཐང་ཆུ་གཏོར། སྐུ་ཡི་གྲམ་པ་སེ། དེ་ནས་ལྷ་གཅིག་ཀུན་ཏུ་བཟང་མོ་དེས་ཁྲུས་ཀྱི་རྫིང་བུའི་ཁ་ཁྲིད་ལས་སོང་བས་སྐུ་ཁྲུས་ཡི་གེ་ཞིག་གིས། དར་དང་རིན་པོ་ཆེ་གི་རྒྱན་ཆ། བན་ཙ་ལི་ཀའི་ན་བཟའ་ལ་སོགས་པ་རིན་པོ་ཆེ་གི་རྒྱན་གྱིས་སྒྲོན་ནས་ཕོ་བྲང་གི་ནང་དུ་གདན་དྲངས་བཏང་ཟིག། ལྷ་སྲས་རྒྱལ་བུ་ཀུན་ཏུ་ལེགས་པ་གསེར་ཁྲི་གི་སྟེང་གི་བཞུགས། ལྷ་གཅིག་ཀུན་ཏུ་བཟང་མོ་གཡུ་ཁྲིའི་སྟེང་ནས་བཞུགས། གསེར་ཁྲི་དང་གཡུ་ཁྲིའི་སྟེང་ནས་བཞུགས་གིས། ཡུལ་པདྨ་ཅན་གྱི་རྒྱལ་སྲིད་ཆོས་བཞིན་དུ་སྐྱོང་ནས། འདོད་ཡོན་ལོངས་སྤྱོད་སྔར་ལས་ཀྱང་དར་ཞིང་རྒྱས་པ་བསམ་གྱིས་མི་ཁྱབ་པའི་ངང་ན་བཞུགས་འདུག། འདིའི་རྫ་གི། ཡུན་རིང་ཟིག་མ་འགོར་ར། ཡུལ་མན་ཌི་སྒང་ན་བདུད་མོ་ཧ་ཅང་མ་གི། དར་བོ་ཆེ་དགུང་སྔོན་མཐོངས་ལ་ཤར། དུང་མོ་ཆེ་བར་སྣང་མཐོངས་གི་བུས། རྔ་བོ་ཆེ་ཕོ་བྲང་རྩེ་གི་བརྡུངས་བས། ཡུལ་མན་ཌི་སྒང་གི་འཁོར་འབངས་བློན་པོའི་ཚོགས་ཐམས་ཅད་པོ་འདུས་ཡོང་དུས། དེ་ནས་བློན་འབངས་ཐམས་ཅད་ཀྱིས་ཡར་འདི་ཟེར་ཟིག།